ཤ་ཁྲག་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ངེད་ཀྱི་ཁ་སང་བརྙན་ཐུང་གི་ནང་ལ་ཡ་ཨ་ནི་ད་དམངས་གཙོ་གི་སྐོར་ལ་བཤད་ཡོད་རེད། ང་རང་ཚོ་གི་བོད་པའི་སྤྱི་ཚོགས་ཀྱི་ནང་ལ་རོ་དམངས་གཙོ་གི་སྒྲོམ་གཞི་བྱས། དམངས་གཙོའི་གི་སྡེ་ཚན་གཅིག་གི་ནང་ལ་སྨྲ་བརྗོད་རང་དབང་ཟེར་གྱི་ཡོད་རོ། ད་སྨྲ་བརྗོད་རང་དབང་དེ་ང་ཚོའི་ལ་ཡ་ག་ཚད་ཀྱི་ད་ཚད་གཞི་བརྒྱ་ཆ་ཡོད་རེད་ཞེས་ཅིག་བཤད་ཡོད་འདུག་ག་ལ། ད་མང་ཆེ་ངའི་སྐད་ཆ་དེ་མགོ་ཚོས་ཤག་ད་རོ། བརྒྱ་ཆ་ཁ་ཤས་10། བརྒྱ་ཆ་20། བརྒྱ་ཆ་30། ཨོ་འདི་ག་ལབ་ཀྱི་འདུག་རོ། ད་འདི་ཚོ་ཚང་མ་ཅིག་ཏག་ཏག་འདྲ་བོ་བདེ་བ་འདྲ་བོ་མཐོང་སོང་། ང་རང་གི་བསམ་ཚུལ་ནང་ལ་རོ། འདི་གཅིག་རེད། གཞན་པ་མཆན་ག་ཚོད་འདི་གི་ནང་ལ་ཡ་ཁ་ཤས་ཅིག་ད་དངོས་གནས་ཁོ་རང་ད་ཁ་ཤས་ཀྱིས་ད་ཀུན་སློང་ཡག་པོ་ནི་བྱས་ཡིན་གྱི་རེད་བ་ད། ཨ་ནི་ད་འདི་གའི་ཐོག་ལ་བཤད་མ་དགོས་བྱས་ངེད་ཀྱི་མཆན་ནང་ལ་གཟིགས་པ་ཡིན་ན། རྣམ་པ་ཚོ་བརྙན་ཐུང་ནང་གཟིགས་པ་ཡིན་ན་འདི་ཚོ་ཚང་མ་མཐོང་གི་རེད་བ། ད་བཤད་མ་དགོས་བྱས་ཡང་མི་ཕར་ཕྱོགས་ཅིག་ལ་ཡ་ཁྱད་གསོད་བྱེད་བདེ་བ་འདྲ་བོ་ཅིག་སྣང་ཆུང་བཏང་བདེ་བ་ཆགས་ཀྱི་འདུག་ར། ཁ་ཤས་ཅིག་གིས་དངོས་གནས་ཁོ་རང་ཡང་མིན་ན་སྐད་ཆ་གོ་གི་ཡོད་ས་མ་རེད། ཡང་ན་ཉན་གི་ཡོད་ས་མ་རེད། ཡང་མིན་ན་མཛའ་འཚོལ་གི་ཡོད་ས་མ་རེད་ར། སྤྱི་བཏང་གི་ངེད་ཀྱི་བརྙན་ཐུང་ག་འདྲ་ཞིག་བཟོ་བ་ཡིན་ན་སྤྱི་བཏང་གི་མི་ལ་ཡ་ཨ་ནི་སློབ་སྦྱོང་བསམ་བློ་བཏང་སྟངས་ཡ་ཨ་ནི་ཐོག་ལ་ཡ་ཡར་རྒྱས་བཏང་ཡ་དང་འདི་འདྲའི་གི་ཐོག་དང་སློབ་སྦྱོང་གི་ཐོག་དང་འདི་འདྲའི་རྐྱང་རྐྱང་འདྲ་བོ་ཅིག་མང་ང་ཅིག་བྱས་བསྡད་ཀྱི་ཡོད་རེད་བ། ངེད་ཀྱི་ཅེ་ནལ་ནང་། ད་ཁ་ཤས་ཅིག་ད་ཆབ་སྲིད་ཀྱི་ནང་ལ་ངས་མང་པོ་བཤད་བསྡད་ཀྱི་ཡོད་རེད། ཡིན་ན་ཉ་དང་ཉུང་མ། བོད་པ་སྤྱི་ཚོགས་ཀྱི་ནང་ཉ་དང་ཉུང་མ་ཚང་མ་སྤྲད་ཡོང་གི་འདུག་ངེད་ཀྱིས་ཨ་ནི་སྤྱི་བཏང་བྱས་ན་ང་བཤད་དགོས་ཀྱི་ཡོད་རེད། འོ་ཡ། གཞུང་གི་ཐོག་ལ་ཡ་ང་ཚོ་ཐོབ་ཐང་ཡོད་རེད། ལས་འགན་རེད། དམངས་གཙོ་ཡར་རྒྱས་བཏང་ཡ་དང་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ལ་ཡ་སྐྱོན་བརྗོད་ག་ཚོད་བྱས་ན་ཡག་ག་ཡོད་རེད། ཡིན་ན་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་འཚོ་བ། སྤྱི་ཚོགས་ཀྱི་ང་རང་ཚོ་གི་དམངས་གཙོ་དང་བསམ་བློ་བཏང་སྟངས་ཀྱི་སྒྲོམ་གཞི་འདི་དཔེ་མ་སྲིད་ཀྱི་མགོ་རྙོག་པོ་ཅིག་ཡོད་པ་དེ་གཏིང་ཟབ་པོ་ཞེ་པོ་ཅིག་འགྲོ་ན་མ་གཏོགས་ཧ་མ་གོ་ཡ་ཅིག་ཆགས་བསྡད་ཡོད་རེད། ད་འདི་ག་ནས་རྒྱུ་ག་ནས་སླེབས་རེད། ནང་ཆོས་བེད་སྤྱོད་བཏང་མ་ཤེས་ནས་ཆགས་ད་ཡང་ནང་ཆོས་ལ་བེད་སྤྱོད་འདི་བྱེད་ཀྱི་ཡོད་མ་རེད། ད་ངས་ཁ་བཏང་གི་ཡོད་མ་རེད། ད་ཡང་ནང་ཆོས་ང་ནང་པ་ཆོས་བྱེད་མཁན་ཅིག་དང་དད་པ་བྱེད་མཁན་ཅིག་ཡིན། བེད་སྤྱོད་བཏང་མ་ཤེས་ནས་ལོག་པ་ལ་ཁྲིད་ནས་ཨ་ནི་བེད་སྤྱོད་བཏང་གི་འདུག་བ། ཆབ་སྲིད་ནང་ལ་གཡུག་ནས། འོ་འདི་གའི་རིགས་དེ་ཚོ་ལ་ཡ་ཨ་ནི་བཤད་ཀྱི་ཡོད། ད་ངས་ད་ལྟ་བར་དུ་བཤད་བསྡད་ཡ་འདི་ཁྲིམས་འདི་འགྲིག་གི་མི་འདུག་ང་ཚོ་དམངས་གཙོའི་གི་ནང་ལ་ཡ་ཨ་ནི་ཁྲིམས་འདི་བླུགས་པ་ཡིན་ན་ད་ཚར་རེད། འཛམ་བུ་གླིང་གི་འགྲོ་སྟངས་འདི་གཞི་འདི་ཁྲིམས་ག་ཅིག་ཡོད་རེད། དོན་ཚན་39་ག་ད་ལྟ་བར་དུ་སྐད་རྒྱག་ཡ་འདི་ཉམས་པ་ལ་སོགས་སྐད་རྒྱག་ཡ་འདི་ད་ག་རང་རེད་ད། དོན་ཚན་39་ག་འདི་མ་གཏོགས་ངས་ཆ་ཤས་ཞེ་དྲག་གས་གླེང་གི་མེད། དམིགས་བསལ་གྱི་རོ། གང་ཡིན་ཟེར་ན་ང་ཚོའི་སྤྱི་ཚོགས་ཁོ་རང་སྒྲོམ་གཞི་ཁོ་རང་ཨ་ནི་སྨྲ་བརྗོད་རང་དབང་དེ་དཔེ་མ་སྲིད་ཀྱི་མགོ་རྙོག་ཅིག་ཆགས་ཡོད་དུས་སྒང་ལ་ཞེ་དྲག་ཞེ་དྲག་འདི་བྱེད་ཀྱི་མེད་རོ། ད་དུང་འདི་འདྲའི་གཅིག་ལ་ཡ་ཁྲིམས་ནོར་འདུག་ལབ་ན་ཨ་ནི་འདི་འདྲའི་གཅིག་ལ་ཡ་ཨ་ནི་དཔེ་ཁོ་རང་ཞེ་པོ་ཅིག་མེད་ཚད་རེད་ལབ་ན་ད་སྡུག་རེད་སྡུག་ཚད་བཤད་ཀྱི་ཡོད་རེད་ད་རོ། ཨེ་ནི་ཝེ། འདི་ཁྱད་པར་གས་མཐོང་གི་མི་འདུག་རོ། འདི་སྤྱི་པའི་དོན་དག་བྱེད་ཀྱི་ཡོད་རེད། ད་དེ་ནས་ནི་ང་ཚོ་གི་ཆོས་དངོས་གནས་འདི། དངོས་གནས་འདི་ད་ང་རང་ཚོ་ནང་ཆོས་འདུལ་བ་ནང་ལ་ག་རེ་ཡོད་རེད། ཆོས་ལབ་ཡ་འདི་ཨ་ནི་བྱང་ཆུབ་སེམས་དཔའ་རོ། སྙིང་རྗེ། ད་འདི་ཚོ་སྙིང་པོ་ཅིག་རོ། གང་ཡིན་ཟེར་ན་དང་པོ་སོ་སོ་སྡུག་བསྔལ་མང་པོ་ཅིག་ལའིཕ་ནང་ལ་རོ། མི་ཚེ་གི་ནང་ལ་སྐྱིད་སྡུག་མང་པོ་ཅིག་མྱོང་གི་ཡོད་རོ། ཁ་ཤས་མཚམས་མཚམས་དཔེ་མ་སྲིད་ཀྱི་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད་དེ། འདི་དུས་ག་ཚད་མྱོང་གི་ཡོད་རོ་སོ་སོ་ལ། འདི་དང་པོ་ཉིད་ལ་བསམ་བློ་བཏང་ནས་སོ་སོ་ལ་སྡུག་བསྔལ་འདི་མི་གཞན་པ་ལ་ཡོད་པ་དང་གཅིག་པ་གཅིག་རྐྱང་དེ་སྡུག་བསྔལ་འདི་ཕར་ཚོར་ཐུབ་པ་བྱེད་དགོས་རེད་ཅེས་བྱས་ནང་པའི་གི་ད་ལྟ་གྲུབ་ཀྱི་ནང་ལ་སི་ཊེབ་དང་མ་སོང་ན་དང་པོ་འདི་རོ། དེ་ནས་ཨ་ནི་བྱམས་སྙིང་རྗེ་སྒོམ་ཡས་དེ། ད་སྙིང་རྗེ་དེ་ཟུག་ཡས་དང་སྒོམ་ཡས་དང་ཚང་མ་སླེབས་ཡས་དེ་འདི་ནས་སླེབས་ཀྱི་ཡོད་རོ། རོ། ཨ་ནི་བདེན་པ་བཞི་སྒང་ལ་བཤད་ཀྱི་ཡོད་རོ། ད་འདི་སྒང་ལ་བརྒྱུད་ནས་རོ། ད་ང་ཚོའི་གི་སྤྱི་ཚོགས་ཀྱི་ནང་ལ་ཡ་ཨ་ནི་འདི་བེད་སྤྱོད་འདི། འདི་བེད་སྤྱོད་འདི་རོ། ཨི་མོ་ཤི་ནལ་བྷི་ལེག་མེལ་ལབ་ཀྱི་རོ། བེད་སྤྱོད་བཏང་ནས་ཨ་ནི་མི་ཕར་ཕྱོགས་ལ་ཡ་ནེམ་ནས་རོ། ཆབ་སྲིད་སྒང་ལ་ཅིག་ སྐྱོན་བརྗོད་ཡག་ག་ཞིག་སྟོན་གྱི་ཡོད་ན། Constructive criticism ཡག་ག་ཞིག་སྟོན་གྱི་ཡོད་པ་ཡིན་ན། འོ་ད་འདི་མི་འདི་ལ་དེ་ནི་ཆོས་བརྒྱབ་ནས་མི་འདུག་ད་སྡུག་རི་སྡུག་བཟོས་བཟོས་ཤེར། ད་ཡིན་པ་ལ་མིན་པ་བཟོས། མིན་པ་ལ་ཡིན་པ་བཟོས། དེ་ནི་བླ་མ་ལ་ཁ་བཏང་ཉེན་ལབ་ཀྱི་རེད། དེ་ནི་ད་ནང་ད་གི་ད་མན་ཚད་ལབ་ཀྱི་རེད། ད་མི་འདི་སྡུག་ཅག་བཟོས་རེད། ད་ནེམ་ནི་མ། ཨ་ནི་མི་ལངས་ཐུབ་ཀྱི་ཡོད་མ་རེད། ང་ཚོའི་སྤྱི་ཚོགས་འདི་སོ་སོ་རང་གིས་གཏོར་གྱི་འདུག་ཟེར་ཡ་འདིར། ད་ཆབ་སྲིད་སྒང་ལ་ཡིན་ན་རེད། ཆོས་ཡིན་ན་སྒང་ལ་ཆོས་སྒང་ལ་བེད་སྤྱོད་བཏང་མ་ཤེས་ནས་ཨ་ནི་ནུབ་ཀྱི་ཡོད་རེད། ད་ནང་ལོགས་ལ་མེད་པ་བཟོ་གི་ཡོད་རེད། སྤྱི་ཚོགས་ནང་ལ་མི་མང་པོ་ཅིག་པོ་ཊེན་ཤལ་སེམས་ཀྱི་ཐོག་ནས་ཡ་མི་མང་པོ་ཅིག་ཡར་རྒྱས་ཆེན་པོ་འགྲོ་ཡ་མང་པོ་དཔེ་མང་པོ་ཡོད་རེད། ང་ཚོ་སྤྱི་ཚོགས་ནང་འཛམ་གླིང་གཞན་པ་འདྲ་བོ་མི་དེ་ཚོ་ཡར་རྒྱས་མི་ལི་ནར། ཨ་ནི་IT computer software hardware engineer དེ་འདྲ་དོན་གཉེར་མང་པོ་ཡོད་རེད་དེ། ང་ཚོ་མང་པོ་ཅིག་དོན་བཅུག་གི་ཡོད་མ་རེད། སྤྱི་ཚོགས་ནེམ་ནས་ཁྱོད་ཤེས་ཀྱི་མི་འདུག་ཁྱོད་འདི་རེད་ཤག་ཁྱོད་གཉིས་རེད་ཤག་ལབ་ལངས་བཅུག་གི་ཡོད་མ་རེད་ད། ནང་ལོགས་ཀྱི་ཇོ་ཤི་ལབ་རོགས་རྒྱ་གར་སྐད་དུ་མ་སོང་ན་ཕེ་ཤན་འདི་མེད་པ་བཟོ་གི་ཡོད་རེད་ད། ནང་ལོགས་ཀྱི་ནུས་པ་འདི་པུ་ར་བཅོམ་ནས་འབུར་བཅོམ་བྱས་ནས་མེད་པ་བཟོ་གི་ཡོད་རེད། དཔེར་ན་དཔེ་ཆུང་ཆུང་བཞག་ཕྱིའི་རྒྱལ་ཁབ་ཀྱི་སྤུ་གུ་འདི་ཚོ་ཆུང་ཆུང་གཅིག་གི་ར་ཕ་མ་དང་མི་རྒན་པ་སུ་འདྲ་ཅིག་ནས་སྐད་ཆ་བཤད་ན་དོ་སྣང་སྤྲད་ནས་ར། With respectfully respect སྒང་ལ་ལན་རྒྱག་གི་རེད་སྤུ་གུ་ཆུང་ཆུང་འདི་ལ། ཨ་ནི་སྤུ་གུ་ཆུང་ཆུང་འདི་བསམ་བློ་བཏང་སྟངས་འདི་དཔེ་ཁོ་རང་ངོ་ཚ་མེད་པའི་ཐོག་ནས་འདྲ་མཉམ་གྱི་ངོས་འཛིན་བྱས་བྱས་ཨ་ནི་སྐད་ཆ་བཤད་ཀྱི་ཡོད་རེད། མི་རྒན་པ་འདྲ་བོ་བཤད་ཀྱི་ཡོད་རེད། འདི་ཚོ་གི་ཨ་ནི་སློབ་སྦྱོང་འདི་ཡར་རྒྱས་འདི་འདྲས་འགྲོ་གི་ཡོད་རེད། ཨ་ནི་ཁོང་ཚོ་གི་ཡར་རྒྱས་འདི་ཁོང་ཚོ་ལ་འབུར་འཇོམས་བྱེད་མཁན་མི་འདུག་གང་ལ་ད་ཡར་རྒྱས་བཏང་གི་རེད་བ། དེ་ནི་འདི་འདྲས་བྱས་ནས་མི་གྲགས་ཅན་མང་པོ་ཆགས་ཀྱི་ཡོད་རེད། ད་ང་ཚོའི་སྤྱི་ཚོགས་ནང་ལ་སྤུ་གུ་ཆུང་ཆུང་བྱས་ན་ཆུང་ཆུང་གི་གྲས་ནང་མ་གཏོགས་རྒན་པ་ལ་སྐད་ཆ་བཤད་མ་ཡོང་བ་ཕ་རྒྱུ་ཕ་རྒྱུ་སྤུ་གུ་ཆུང་ཆུང་དང་པོ་ནས་ནེམ་བཤད་ཀྱི་རེད། དྲི་བ་བཏང་ན་འདི་ལ་ལན་རྒྱག་གི་མ་རེད། སྤུ་གུ་ཆུང་ཆུང་སྐད་ཆ་རེད། དང་པོ་ནས་ནེམ་ཚར། ད་སྤུ་གུ་གི་འཚར་ལོངས་ཀྱི་སློབ་སྦྱོང་དང་སྤྱི་བཏང་གི་འཚར་ལོངས་ཀྱི་རོ། ནང་ལོགས་ཀྱི་འཚར་ལོངས་འདི་ཚང་མ་བསད་ཤེས་ཀྱི་ཡོད་རེད། དང་པོ་ད་ག་རང་ནས་གཅིག་ཆགས་ཚར། ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་ད་བྱམས་སྙིང་རྗེ་ཨོ་སྡིག་པ་དང་དགེ་བ་དང་ལབ་ཡ་འདི་ལབ་འགྲེལ་བཤད་ཡོད་མ་རེད་ད། འོ་ད་འདི་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་ང་ཚོ་ཡར་རྒྱས་མ་འགྲོ་བ་ཅིག་རེད། ད་དཔེར་ན་ཡང་བསྐྱར་དཔེ་ཅིག་བཞག་པ་ན། ང་ཚོའི་སྤྱི་ཚོགས་ནང་ཡུ་ཊུབ་ག་ཚད་འདུག་ཡུ་ཊུབ་པར། ཡུ་ཊུབ་པར་དེ་ཚོ་དངོས་གནས་ཡག་པོ་ཅིག་ང་ཚོ་དཔལ་འབྱོར་བོད་པ་སྤྱི་ཚོགས་ལ་དཔལ་འབྱོར་བསྐྲུན་ཡ་ལ་ཕན་ཐོགས་ཡ་ལ་བྱེད་ཡ་ལ་ཡ་སོ་སོ་པེ་ཤ་འགྲོ་སོང་བཏང་དགོས་མ་རེད། ཡུ་ཊུབ་པར་ཚང་མ་ལ་སབ་སི་ཀ་རའིབ་བྱེད་རྐྱང་བྱེད་ད། ད་ངས་སབ་སི་ཀ་རའིབ་བྱེད་ལབ་ཀྱི་མེད་ད། སབ་སི་ཀ་རའིབ་བྱེད་རྐྱང་བྱེད་ད་རོགས། ཁོང་ཚོ་དཔལ་འབྱོར་ཅིག་ཕན་ཐོགས་ཀྱི་རེད། ཁོ་རང་ཚོ་དཀའ་ལས་བརྒྱབ་པའི་གི་གྲུབ་འབྲས་ཅིག་ཆགས་འགྲོ་གི་ཡོད་རེད། འདི་ཅིག་མང་པོ་ཅིག་ཡོད་རེད་བ། ད་ཡར་རྒྱས་དཔེ་ཡག་པོ་ཆགས་ཀྱི་རེད་བ། ཨ་ནི་འདི་མི་འདི་ཡར་རྒྱས་འགྲོ་གི་འགྲོ་གི་ལ་ཁོ་དབྱིངས་ཞུགས་ནས་ཁོས་གི་ད་དུང་འདྲ་མི་འདྲ་བསྐྲུན་ཐུབ་ཀྱི་རེད་བ། རྩལ་འདྲ་མི་འདྲ་རྙེད་ནས་ཨ་ནི་ཡར་རྒྱས་འགྲོ་གི་རེད། སྤྱི་ཚོགས་ཁོ་རང་ཡར་རྒྱས་འགྲོ་གི་རེད་བ། སློབ་སྦྱོང་གི་ཐོག་ལ་ཡིན་ན་ག་རེའི་ཐོག་ཤེས་བྱ་སྒང་ལ་དཔེ་ཡར་རྒྱས་འགྲོ་གི་རེད་བ། ག་བ་ཀོ་བ་ད་དུང་ཁ་ཤས་ངས་མཐོང་སོང་། ཁ་སང་ཡུ་ཊུབ་པར་ཁ་ཤས་སྙིང་རྗེ་མཆན་སྒང་ལ་སྐད་ཆ་བཤད་ནས་ངུས་བྱེད་དོ། འདི་གིས་འབུར་འཇོམས་བྱས་ནས་མི་འདི་མེད་པ་བཟོས། ཨ་ནི་ཁ་ཤས་ཟླ་བ་གཉིས་སླེབས་མེད་མ་སླེབས་རྒྱུ་མཚན་དེ་ངས་སེམས་པ་དཔེ་མ་སྲིད་སྐྱིད་པོ་བཅས་བྱུང་མ་སོང་། ཨ་ནི་མི་འདི་ཚོ་འདི་འདྲ་འདི་འདྲ་ལབ་ཀྱི་འདུག་ལབ་ནས་འདི་འདྲ་བཤད་ཀྱི་འདུག་ཨ་ནི་ཁ་ཤས་ཀྱི་མཆན་ནང་ལ་རོ། ཁྱོད་དཔེ་འབོར་ཤེས་ཚ་བོ་འདུག་ད་ངས་སབ་སི་ཀ་རའི་བར་འཁྱེར་གྱི་ཡིན་ལབ་ནས་མི་འདུག་ང་སབ་སི་ཀ་རའི་བར་ལེན་གྱི་ཡིན་ལབ་རང་འཇགས། ད་དེ་འདྲས་ཀྱི་སྐུ་ང་ཚོའི་སྤྱི་ཚོགས་ནང་ནང་པ་ཆོས་བྱེད་ཉེར་ད། དེ་འདྲ་ཤེས་ཡོད། ང་ཚོའི་སྤྱི་ཚོགས་དེ་ཡར་རྒྱས་འགྲོ་ཡ་ཡོད་མ་རེད། རྐང་པ་གཅིག་གིས་གཅིག་དེ་ནས་སེམས་ཀྱི་གུ་ཡངས་ཡར་རྒྱས་བཏང་ཐུབ་ཀྱི་ཡོད་མ་རེད། བཏང་བཅུག་གི་ཡོད་མ་རེད། ད་དཔེར་ན་ང་རང་ཚོ་གི་འགོ་དཔོན། འགོ་དཔོན་ལ་རོ། ང་ཚོ་གི་སྐྱོན་བརྗོད་བྱེད་ཡ་གི་ཐོབ་ཐང་ཡོད་རེད་ད། ག་ཚད་སྐྱོན་བརྗོད་བྱས་ན་འདི་གམ་གྱི་ཡར་རྒྱས་འགྲོ་གི་རེད་སྤྱི་ཚོགས་ཀྱི་ནང་རོ། ད་ང་ཚོ་འགོ་དཔོན་ལ་སྐྱོན་བརྗོད་བྱས་ན་ད་དཔེ་ཞེ་པོ་རེད་ད། གཞུང་ལ་ངོ་རྒོལ་བྱེད་མཁན། དྲིན་ལན་ལོག་འཇལ་བྱེད་ཡ་མེད་རྒྱུ་ངོ་ཚ་གི་མི་འདུག་ཡ། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་གསོས་ནས་ཀྲིང་མོ་སྤྲད་ནས་ལབ་ཡོད་རེད་བ། ད་ག་རང་ནེམ་ཚར་ད། ཡོད་མ་རེད། ཨ་ནི་མི་འདི་ལ་སྡུག་ཅག་བཟོས་ནས་རྐུ་མ་རེད། ཇག་པ་རེད། ཨ་ནི་འོ་ཡ་དོལ་རྒྱལ་བསྟེན་མཁན་རེད། ཡང་མིན་ན་ཨ་ནི་ཁ་ས་བླ་མ་ལ་དོགས་འདི་བྱེད་མཁན་རེད། ད་འདི་འདྲའི་བཤད་ནས་ནེམ་བཤད་ཀྱི་ཡོད་རེད། དེ་སྤྱི་ཚོགས་ནང་དོན་ཐུབ་ཀྱི་ཡོད་མ་རེད་ད། མཁས་དབང་མང་པོ་དོན་ཐུབ་ཀྱི་ཡོད་མ་རེད། ཕྱིའི་རྒྱལ་ཁབ་ནང་ལ་IT software hardware engineer ད་སྐད་གྲགས་ཆེན་པོ་དོན་གོ་ང་ཚོ་སྤྱི་ཚོགས་ནང་དོན་ཐུབ་ཀྱི་ཡོད་མ་རེད། ང་ཚོ་མིག་འབུར་འཇོམས་བྱས་ནས་ད་ང་གཅིག་ལབ་ཀྱི་རེད་ཙམ། ད་ཇ་ཇི་མེན་འདི་ཤུགས་ཆེན་པོ་ཞུ་རོགས་ང་ཚོ་སྤྱི་ཚོགས་ནང་། ད་འདི་ང་ཚོ་དམངས་གཙོའི་གི་ང་ཚོ་གི་ད་ དམངས་གཙོའི་གི་ལོངས་སྤྱོད་ཀྱི་ནང་ལོགས་ལ་ཡ་སྡེ་ཚན་གཅིག་གི་ནང་ལ་ཡ་སྨྲ་བརྗོད་རང་དབང་ཟེར་འདི་ག་ཚད་འདུག་ད་ང་ཚོ་ལ་ང་ཚོའི་སྤྱི་ཚོགས་ནང་ལ་ཁྱད་པར་འདི་རེད་ད། རེད་བ། ད་ང་ཚོའི་སྤྱི་ཚོགས་འདི་ཡར་རྒྱས་ག་འདྲས་བཏང་དགོས་རེད། ཕྱི་རྒྱལ་ཁབ་ཀྱི་མི་གིས་དམངས་གཙོ་གི་ལོངས་སྤྱོད་ག་འདྲས་བྱེད་ཀྱི་འདུག་རང་དབང་ག་འདྲས་བེད་སྤྱོད་བཏང་གི་འདུག་ང་ཚོ་སྤྱི་ཚོགས་ཀྱི་ནང་ལ་ཕྱི་ལོགས་ཅིག་འགྲོ་ན་ཀྱེ་ད། ད་ངས་དུག་ལོག་ཁྱད་མཚར་ཅིག་གོན་ན་ད་ང་མི་ག་རེ་ལབ་ཀྱི་རེད། ད་དེར་སང་ཉིན་ག་རེ་ལབ་འགྲོ་ཡོད་ཞེད་སྣང་། སྐད་ཆ་ཚིག་གཉིས་ཅིག་བཤད་པ་ཡིན་ན། ཅིག་ཡུ་ཊུབ་ཡིན་ན་རེད། ག་བ་ཡིན་ན་ཕེ་སི་བུག་ནང་ཞེད་སྣང་། ད་ལྟ་ག་རེ་ལབ་འགྲོ་ཡོད་ན་ཞེད་སྣང་། ཚང་མ་འབུར་འཇོམས་ཀྱི་ཏག་ཏག་བཟོས་ནས་ལངས་ཡས་མེད་སྐྱོ་བཟོ་བར་སྤྱི་ཚོགས་འདི་གི་ནང་ཚང་མ་རྐང་པ་འཐེན་ནས། དེ་འདྲའི་ཁྱོན་ནས་གནང་ཡས་ཡོད་མ་རེད། ད་སྔོན་མ་ནས་ངས་ད་ལྟ་བར་དུ་སྤྱི་ཚོགས་ནང་ལ་ང་གཞན་པ་འགོ་དཔོན་སྐོར་ལ་བཤད་ཀྱི་མེད། ཆབ་སྲིད་སྐོར་ལ་ཞུ་ཞུ་དེ་འདྲ་གས་བཤད་ཀྱི་མེད། གང་ཡིན་ཟེར་ན་དེ་འདྲའི་ཅ་ར་པ་ར་མང་དྲགས་ནས་མགོ་ན་གི་འདུག་ཨ། གཞི་མེད་སྐྱོན་བརྗོད་མང་པོ་བྱེད་ཀྱི་འདུག་ཨ། ཡིན་ནའི་གལ་ཆེ་ཤོས་ཅིག་ཁྲིམས་ལབ་ཡ་དེ་སྡོམ་པ་བཟུང་ཡ་དེ་གལ་ཆེ་ཤོས་ཅིག་རེད། ད་འཛམ་བུ་གླིང་གི་ནང་ལ་གནས་ཡ་ང་ཚོ་མི་གི་བདེ་སྡུག་སྐྱིད་སྡུག་ཡག་པོ་ཆགས་ཡ་དང་སྤྱི་ཚོགས་ཡར་རྒྱས་འགྲོ་ཡ་དང་གནས་ཡ་དེ་ཁྲིམས་ཀྱི་སྒང་ལ་ཆགས་དགོས་རེད། ད་གཞི་བཞག་དགོས་རེད། ད་དོན་ཚན་39་ག་ད་ལྟ་བར་དུ་སྐད་རྒྱག་དགོས་རེད། ཉམས་པ་སླར་གསོ་ད་ལྟ་བར་དུ་སྐད་རྒྱག་རེད། ད་འདི་འདྲའི་ཅིག་ཁྲིམས་ཀྱི་ཐོག་ལ་སྐད་ཆ་བཤད་པ་ཡིན་ན་ཀྱེ་ད་དུང་བསུབ་ཀྱི་ཡོད་རེད། ད་ང་ཚོ་ལ་འབུར་འཇོམས་བྱེད་ཀྱི་ཡོད་རེད། ག་ཚོད་ག་ཚོད་སྡུག་ཅག་ལབ་ཚར་རེད། ང་ཚོ་ལ་ལངས་བཅུག་གི་ཡོད་མ་རེད། ང་ཚོའི་སྤྱི་ཚོགས་དེ་འོ་དེ་འདྲའི་ཅིག་ཡོད་རེད། ད་འདི་ཚོ་མཁྱེན་པ་ཡིན་ན་ཡག་པོ་རེད། ག་རེ་བྱེད་དགོས་རེད་ལབ་ན། ནང་པ་ཆོས་བྱེད་མཁན་རོ། སྙིང་རྗེ་སྒོམ་ནས་རོ། ཨ་ཙི་ད་སྙིང་རྗེ་སྒོམ་ནས་རོ། མ་དགའ་ན་འོ་འདི་མ་ལྟ། ཡག་ཤོས་རེད། ཨ་ནི་སོ་སོ་གད་ཁུག་ཅིག་བྱེད་དགོས་ཡ་ཡོད་མ་རེད། འདིའི་ཆོས་ཅིག་ཆགས་ཀྱི་ཡོད་རེད། དོན་མེད་དགོས་མེད་ལ་མི་བརྙས་རྩ་ནས་འདི་ན་སྡུག་རི་སྡུག་ཚད་བྲིས་ན་ཕར་ཕྱོགས་སེམས་ན་སོ་སོ་ལ་ཡ་ཅིག་མ་སྐྱིད་པ་ཆགས་ཀྱི་རོ། མི་སོ་སོ་ལ་ད་ག་རང་ཡོང་གི་ཡོད་རེད། ད་རྗེས་ལ་རོ། འདི་གཅིག་རེད། ད་མཐའ་སྡོམ་འདི་ངས་ག་རེ་ཞུ་ཡ་ཡོད་ལབ་ན་རྣམ་པ་ཚོ་ལ་ཡ། དངོས་གནས་ད་ང་ཚོ་མི་ལ་ཡ་ཨ་ནི་སེམས་ཁམས་མ་དཀྲུག་སྡིག་པ་དཔེ་ཆེན་པོ་ཡོད་རེད། དངོས་གནས་ལ་ཡིན། སྤྱི་ཚོགས་ཀྱི་ནང་ལ་མི་ཡར་རྒྱས་མ་འོངས་པ་ལ་མི་སྐད་གྲགས་ཆེན་པོ་ཐོན་མཁན་མང་པོ་ཆགས་ཡ་ཡོད་རེད། འདི་ཚོ་ཆགས་བཅུག་སྐད་ཆ་བཤད་བཅུག་འདྲ་མི་འདྲ་སྡུག་རུས་སྡུག་ཚད་དེ་ནས་མ་ཁྲིད་སྡིག་པ་ཞུ་བར་ད་མི་གཅིག་གི་ཕར་ཕྱོགས་ཀྱི་མི་ཚེ་འཕྲོ་བརླག་བཏང་གི་ཡོད་རེད། ད་ཁ་ཤས་ཅིག་ལ་དངོས་གནས། ད་ལྟ་ངས་དཔེ་བཞག་རྒྱ་གར་གྱི་ནང་ལ་ཇའི་ཝ་ལ་ཅིག་ད་ནག་པུར་གྱི་ག་རེ་ཏྲིབ་ཏི་ཇའི་ཝ་ལ་རེད། ད་གང་ལྟར་མིང་ཏག་ཏག་ཤེས་ཀྱི་མི་འདུག་ཇའི་ཝ་ལ་ཟེར་ནག་པུར་ལ་སྐམ་པོ་ཅིག་འདུག་ཁོ་རྡོག་ཙམ་གས་མི་འདུག་བ། སྐད་གྲགས་ཆེན་པོ་ག་འདྲ་ཆགས་སོང་། ཉེ་ཆར་ད་ལྟ་བིལ་གེ་ཊི་གིས་སླེབས་སོང་ཇ་འཐུང་ག་ཁོ་རྩ་ལ། ད་ཁོ་ཕྱི་ལོགས་རེ་རེ་འགྲོ་ན་སྐད་བཏང་ན་ཁོ་ཚོ་སེ་ལེ་བི་རི་ཊི་སྐད་བཏང་བ་ཡིན་ན་མི་ལིན་མི་ལིན་ལེན་གྱི་འདུག་ཁོས་པེ་ཤ་ཨ་ནི་ཕའིབ་སི་ཊར་ན་བསྡད་ཡ་འདིའི་སྐབས་ལ། ཁ་སང་རང་ནེ་པཱལ་འགྲོ་ཚར་བྱས་སོང་ཁོ། ད་ཕ་གིའི་པིག་ཅར་འཁྲབ་མཁན་སྐད་གྲགས་ཆེན་པོ་འདི་ཚོ་སེ་ལེ་བི་རི་ཊི་འདི་ཚོ་ཕ་གིར་འགྲོ་ཁོ་ཐུག་གི་འདུག་བ། དེ་ནི་ད་མི་ཐེབས་ཆག་ཅིག་གི་འདི་འདྲ་ཆགས་ཡ་ཡོད་རོ། ཡུ་ཊུབ་པར། ང་ཚོ་ཡུ་ཊུབ་པར་ཏག་ཏག་བཟོ་གི་རེད། ཡུ་ཊུབ་པར་འདི་ཚོ་ནེམ་གིར་ད་འདི་སབ་སི་ཀ་རའི་བར་ཁྱི་གི་ད་ལ་གིར་བཙུགས། ད་ནང་ད་འདི་འདྲས་ཀྱི་ཡུ་ཊུབ་པར་སྐད་གྲགས་ཆེན་པོ་དཔེ་སྐྱོ་བོ་འདི་འདྲས་དཔེ་མ་སྲིད་ཀྱི་ཡར་རྒྱས་ཆེན་པོ་འགྲོ་རྒྱུ་མི་ལི་ནེར་ཆགས་རྒྱུ་འདི་འདྲས་འདུག་བ། མང་པོ་འདུག་བ། ཡང་ཞིང་པ་ཅིག་འདུག་བ་ཆུང་ཆུང་ཅིག་ང་ཚོའི་སྤྱི་ཚོགས་ནང་ཡོད་མ་རེད་དེ་འདྲས། ཆགས་སྐོར་བཅུག་གི་མ་རེད། ཞེ་སྡང་ཕྲག་དོག་ང་རྒྱལ་འདི་ད་ང་ཚོ་གི་ཆོས་ཀྱི་སྙིང་པོ་འདི་ཁ་ཤས་ཅིག་ཡོད་རེད་བ་ད། འདི་ཚང་མ་རྒྱལ་གྱི་ཡོད་རེད་ད། ད་འདི་ནང་པ་ཆོས་བྱེད་ཀྱི་ཡོད་ལབ་འོ་ད་རྒྱལ་བ་རིན་པོ་ཆེ་བརྩི་གི་ཡོད། ཡ་ཡ་ད་ད་རེས་རིང་པོ་འདྲ་བོ་ཆགས་ས་རེད་ཡ། རྣམ་པ་ཚོ་འདི་ག་ཅིག་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཡ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།